ནང་ཆེན་རྫོང་ལ་མི་རིགས་རིག་གནས་ཀྱི་ལོ་རྒྱུས་ཡུན་རིང་ལྡན་ཞིང་། ནང་ཆེན་རྫོང་ནི་དེ་སྔོན་ཡུལ་ཤུལ་ཁུལ་གྱི་ལོ་རྒྱུས་ཐོག་ཆབ་སྲིད་དང་དཔལ་འབྱོར་རིག་གནས་བཅས་ཀྱི་ལྟེ་བ་ཡིན་པས། དམངས་ཁྲོད་དུ་ཡུལ་ཤུལ་མ་ཡོད་གོང་ལ་ནང་ཆེན་ཡོད་ཅེས་གྲགས། དུས་རབས་12པའི་དུས་འགོ་ནས་བཟུང་ནང་ཆེན་རྒྱལ་པོས་ས་གནས་དེ་ལ་ལོ་ངོ་600ལྷག་ཙམ་དབང་སྒྱུར་བྱས་ཤིང་། གྲགས་ཅན་མི་སྣའི་གཏམ་རྒྱུད་བོད་ཁམས་ཡོངས་སུ་ཁྱབ། འོ་ན་ལོ་རྒྱུས་ཡུན་རིང་ལྡན་པའི་ནང་ཆེན་དུ་མི་སྣ་གྲགས་ཅན་ཅི་འདྲ་བྱུང་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ནང་ཆེན་རྫོང་ནས་ཕེབས་པའི་གེ་སར་རིག་གནས་པ་གོང་པ་རྣམ་གྲོལ་ལགས་ཀྱིས་བོད་ཡུལ་ནང་ཆེན་གྱི་མི་འདྲའི་འཆད་ཁྲིད་ལས་ནང་ཆེན་གྱི་མི་སྣ་གྲགས་ཅན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཨོ། ནང་ཆེན་ལ་སྒོམ་སྡེ་ནང་ཆེན་ཞུ་དགོས་ཀྱི་རྒྱུ་མཚན་ཟེར་དུས། དེ་ལ་འགྲོ་མགོན་སྟག་ཤ་རས་པ། དེ་ནས་ང་ཚོ་དེ་ནས་ཕེབས་ནས། དེ་ནས་མི་སྐྱ་ཕོ་མོ་སེར་མོ་འོས་ཚད་མེད་ཚད་ལ། དེ་ནས་སེམས་ངོ་སྤྲོད་རྒྱུ་དང་སྒོམ་རྒྱག་རྒྱུ་དེ་རྩ་འོང་དུས་དེ་ལ། དེ་ནས་ང་ཚོའི་ས་ཁུལ་དེ་ལ་དེ་ནས་དགོན་པ་མང་པོ་ཅིག་བཟུང་འོང་དུས་དེ་ལ། དེ་ནས་མི་སྐྱ་ཕོ་མོ་མེད་གི་སྒོམ་འོང་དུས། དེ་ནས་དེ་ལ་སྒོམ་ཆེན་གྱི་རི་གང་སྒོམ་ཕྲུག་གི་ཐང་གང་ཟེར། ད་ཕ་མ་བུ་རྒྱུད་ཐམས་ཅད་ཀྱི་མཐོ་ས་སྔོན་ལ་སྒོམ་རྒྱག་ཨ་ཉོ་ཐམས་ཅད་ཀྱི་སེར་ཐང་སྔོན་ལ་སློབ་སྦྱོང་ཟེར་དེ་ལིང་ཆུ་དང་འདྲ། ད་དུ་རུ་འབྲུག་རིགས་བསྡད་དུས་དེ་ནས་ནང་ཆེན་དེ་ཆོས་རྒྱལ་ཆེན་པོ་ལ་ཆགས། ད་དུ་རུ་རིགས་སོང་རུས་དེ་སྐབས་དེ་ལ་25འབྲུག་ཚོ་སྒོམ་སྡེ་25འབྲུག་ཚོ་དེ་རུས་ཚོ་བ་25འོག་དེ་ལི་རྒྱུ་མཚན་དེ་ཡི་ད་ལ། དེའི་གོང་དུ་ན་དེ་ནས་ནང་ཆེན་གྱི་ཚོ་བ་40རྫོང་ན་ཡང་སྐྱེ་བོ་རེད་ལ། ཚོ་བ་40དེ་ད་སྔ་ཚེ་འདྲ་སྲིད་ཤོག་རྒྱུ་ན་སོག་པོའི་སྐབས་སུ་རེད་ད། དེ་ནས་ཚོ་བ་40དེ་ལ་དེ་ནས་ཨེ་རེད་མཚོ་སྔོན་པོ་གི་ད་ར་ཧའེ་ཤི་རྫོང་ད་སྲིད་དེ་ཚུན་ཆོད་དེ་ལ་རྒྱ་སྡེ་ཁག་གསུམ་རྫོང་ཁྲི་འདི་ནས་སར་དེ་སོང་སྟེ་དེའི་པ་ལ་ཕ་སི་ཤ་ལས་དེ་ལ་ཚོ་བ་40རྫོང་ད། དེ་ནས་དེའི་གོང་དུ་ན་ཡང་། དེ་ནས་སྔ་མོ་ད་བོད་ཀྱི་ད་ཨ་རི་སོག་པོ་དང་བོད་གཉིས་ཀྱི་སྐབས་དེ་ལ་དེ་ནས་ཚོ་བ་79རྫོང་ནི་ཚོགས་ད། ཚོ་བ་79དེ་ད་ག་ནི་ཚོགས་ད་རྫོང་དུས་དེ་ལ་དེ་ནས་ད་ནག་ཆུ་དེ་རུ་བརྩིགས། མཚོ་སྔོན་པོ་རུ་གཉིས་ད་ཨ་རི་ཚུན་ཆོད་དེ་ལ་དེ་ལ་ཡང་ཐོབ། གོར་ས་སོག་པོ་གི་དབོན་ཤ་ལི་དང་གཅིག་བོད་གཞུང་གི་དབོན་ཤ་ལི་དེར་གཉིས། རྒྱ་གཞུང་གི་ཡང་ང་ཚོ་གི་དེ་ལ་གནང་ཤ་ལི་ད་དུ་རུ་བས་ཙེ་ལི་ཚོ་བ་79རྫོ། ཚོ་བ་བཞི་79རྫོ་ད་དེ་79དེ་ལ་ཚོ་བ་དེ་ལ་དེ་ནས་ང་ཚོ་གི་དེ་ལ་དཔུང་དེ་ལ་ཟངས་ཀྱི་ཤ་ཟན་རྒྱལ་པོ་བ་རྫོ་ཤི་ད། ཡང་ན་དེ་རེད། བ་ཡིན་ནང་ཆེན་རྒྱལ་པོ་རྫོ་སྐབས་དེ་དུས་བ་ཡིན་ནང་ཆེན་རྒྱལ་པོ་བ་རྫོ་ཤི་ད་དུ་རུ་ཟེར་ཡོང་དུས་དེ་ལ་དེ་ནས་རྒྱལ་པོ་དེའི་སྐབས་ལ་དེ་ནས་གནང་ཤ་ལི་དེ་རེད་ད། དེ་ནས་མི་སྐྱོ་མི་སྐྱོ་ཨ་འཐད་ཡོང་དུས་ད་ད་ར་དེ་ཚོ་བ་79དེ་ནས་མར་མ་འོང་དུས་40དེ་ནས་དེ་ནས་25ད་དུ་རུ་འགྲོ་རེད་སོང་ནས་ཁྱོད་ད་ད་དེ་རིང་འདྲ་ནང་ཆེན་གྱི་ཆགས་ཚོར་ད་དུ་རུ་འགྲོ་རེད་ད། དེའི་ནང་ནས་ཡང་རྒྱལ་པོ་དེ་རྒྱལ་པོ་ད་ཙག་ཏིག་ང་ཚང་སྐུ་ཕྲེང་གཉིས་པ། རྒྱལ་པོ་རྒྱལ་ཕྲན་གཉིས་པ་དེ་ལ་དཔེར་ན་ནང་ཆེན་རྒྱལ་པོ་ཚེ་རིང་ལྷ་རྒྱལ་རྫོ་ལ་རེད། དེ་ལ་དེ་ནས་ཁོང་དེ་ལ་བཞུགས་དེ་དུས་དེ་ལ་དེ་ནས་ཨེ་རེད། ད་རྒྱལ་ས་དེ་གཉིས་པ་དེ་ཨེ་རེད་རེད། དེ་ནས་ཨེ་ན་བཞུགས་དེ་དུས་དེ་ནས་དཔེར་ན་གཏམ་དཔེ་ཅིག་ཡོད་རེད། གཏམ་དཔེ་དེ་ཆི་ཡོད་རེད། དེ་ནས་གསའ་ངང་པ་དང་ངང་བུ་གཉིས་ལྷན་དུ་ཁོ་ཚོ་གི་འདབས་ལ་གནས་དེ་དེ་ལ་དེ་ནས་ཉིན་ཚ་རྫི་བོ་ཁས། དཔེར་ན་ངང་ཕྲུག་དེ་བསད་བཞག་ལ། ངང་ཕྲུག་དེ་བསད་ཚར་དུས། དེ་ནས་ངང་མ་དེ་ཡང་ཕོ་རང་སྡུག་བསྔལ་གྱི་ནང་ནས། ད་ནང་ཆེན་རྒྱལ་པོ་གི་སེང་ཁྲི་གི་ཟ་འདབས་དང་བབས་བསྡད་ན་དེ་ནས་སྡུག་བསྔལ་གྱི་སྐད་དང་སྡུག་ལས་ཀྱི་ཉམས་འགྱུར་སྟེང་དུ་རུ་ཟེར་ཡོང་དུས་དེ་ནས་ནང་ཆེན་རྒྱལ་པོ་གིས་ད་རྫི་བོ་དེ་ལ་ཆད་པ་བཅད། ད་ཁྱོད་རུ་སྐྱེས་ལ། ཨོ། སྐོར་ར་སམ་ཆུ། ཨོ་དེ་ལ་སོགས་པ་ཅན་གྱི་དེ་ནས་སྡིག་སྒྲིབ་བཤགས་བྱེད་ཀྱི་དེ་ནས་ཡིག་བརྒྱ་དེ་གའི་ཐོན་སོང་། ད་དུ་རུ་ཟེར་ཡོང་དུས་དེ་ལ་དེ་ནས་ངང་མ་དེ་སེམས་ཚེ་ནི་ད་འབོར་སོང་ལས་དེ་ནས་ད་དུ་རུ་རེད་སོང་ལས་དེ་ད་གཏམ་དཔེ་སྐྱེ་ག་འོ་རེད། དེ་ནས་དེ་མ་ཚད་ཅན་གྱི་ད་མི་སྣ་ནང་ནས་སྤྱན་སྔ་གྲགས་པ་འབྱུང་གནས་ཚོ། གླང་ཨ་མྱེས་ཟ་མཆོག་འདྲེ་སྐོར་ཚོ། ད་གླང་ཨ་མྱེས་ཟ་མཆོག་འདྲེ་སྐོར་དེ་ཆི་རུ་རེད། གེ་སར་རྒྱལ་པོ་གི་དབུ་བླ། ཨོ། དེ་ནས་ད་དུ་རུ་ཟེར་དེ་མཆོད་ཡོན་དུ་འབྲེལ་བསྡད་ན་ལྟར་ན་དགུང་ལ་བཞུགས་དེ་ལས་གླང་མཛོ་ལ་དེ་མ་ཚད་ཅན་གྱི། དེ་ནས་ཨ་མྱེས་ཟངས་ཆུང་འདྲེ་སྐོར་དེ། ལ་ལ་གི་བཟོ་དུས་ཨ་སྟོད་ནས་རེད་བཟོ་སྤྲོད་བཤད་སྤྲོད་ལས། ལ་ལ་གི་བཟོ་དུས་ད་ང་ཚོའི་ས་ཁུལ་རེད་ཟེར། འོན་ཀྱང་ང་ཡི་ཕ་ཡུལ་ནི་ད་གནས་དྲུག་གི་ས་ཆ་སྐྱེ་ཡི་ས་ཆ་དེ་ཡིན་ཟེར། གནས་དྲུག་སྐྱེ་ཡི་ས་ཆ་དེ་དགོས་ན། དེ་ནས་ང་ཚོ་ཁམས་ནང་ཆེན་སྒོམ་སྡེ་གི་ས་ཆ་དེ། དེ་ན་ད་ལྷོ་ཐོག་ཏག་ཏག་འདྲ་ལྷོ་ཐོག་དེ་ལི་རེད། དེ་ནས་དེ་ན་ད་གཞིས་ཀ་དེ་མང་ཆེ་བ་གཞིས་ཀ་དེ་དེ་ན་ཡོད་པ་དང་། དེ་ཡོད་ལས་མ་ཚད་རྐྱེན་གྱིས་དེ་ནས་ཁོང་གི་རྒྱུད་པ་མི་རྒྱུད་ནི་མི་རྒྱུད་མི་རབས་ནི་མི་རབས་ཚང་མ་དེ་ནི་ད་ང་ཚོ་སྤྱི་ཡུལ་ལ་འོག་དེ་ལི་རྒྱུ་མཚན་རེད། དཔེར་ན་ད་ས་གཞི་ནག་པོ་མཛད་ནི་འདྲ། ཡོན་ཆེན་རྒྱལ་བ་སྐྱབས་རྫོགས་ནི་ད་ཁོང་གི་རྒྱུད་པ་གླང་གི་རྒྱུད་པ་དེ་དཔོན་ཆེན་དཔེ་མ་སྲིད་སོང་ནི་ད་ང་ཚོ་སུམ་པ་སྐབས་སུ་དཔོན་ཆེན་རེད་ལེ། འོ་དེ་ཡག་ད་དེ་ན་གླང་རེད། དེ་བཞུགས་ས་དེ་རེད། དེ་ནས་དེ་མ་ཚད་རྐྱེན་གྱིས་ད་ང་ཚོ་རེད། གླང་ཁམས་ཕ་གོ་ཆ་ཟེར་ནི་གླང་ཁམས་ཕ་གོ་ཆ་དེ་ག་ནས་རེད། འོ་ད་ཨ་མྱེས་ཟངས་ཆུང་འདྲེ་སྐོར་གྱི་རྒྱུད་པ་གླང་ཁམས་ཕ་གོ་ཆ་དེ་ཡག་ཡོད་གི་དགེ་ལ་འཁྲུངས་ལ་རེད། དེའི་ཁམས་ཕ་གོ་ཆ་དེ་ནི་དེ་ནས་ང་ཚོ་ཐོན་མི་སམ་བྷོ་ཊ་དང་། ཨེ་རེད། སྲོང་བཙན་སྒམ་པོ་དེ་ལ་སོགས་པ་གི་དུས་སྐབས་གཅིག་པ་དེའི་སྐབས་སུ་ལ་དེ་ནས་ཁོང་ནི་ད་ཨེ་རེད། རྒྱ་གར་གི་ད་ཡི་གེ་གི་ལོ་ཙཱ་བ་དེ་འདྲ་མ་ད་ཁོང་གི་ཕབ་ཤ་ལི་གི་སྔ་ཚེ་ད་དེ་འདྲ་མ་དཔེ་ཆ་འོག་སྡོད་པ་ད་དེ་འདྲ་མ་བསྒྲགས་པ་ཅན་དེ་ད་གླང་ཁམས་ཕ་གོ་ཆ་ཟེར་དེ་ཨ་མྱེས་ཟངས་ཆུང་འདྲེ་སྐོར་གི་རྒྱུད་པ་མར་ལ་ཆད་སོང་། ང་ཚོ་ད་སྦས་ལུང་ནང་ཆེན་ལ་འོས་པ་གི་མི་སྣ་དངོས་པོ་ད་དེ་རེད། དེ་མ་ཚད་རྐྱེན་གྱིས་དེ་ནས་ཆད་འོང་ནས་སྤྱན་སྔ་གྲགས་པ་འབྱུང་ནས་དེ་ད་པིན་ཡ་སྐུ་མཆེད་དབང་ཆེ་རྫོགས་དགོས་ཤོག་ན། ཏ་སི་ཟངས་ཆུང་རྒྱལ་མཚན་རྫོགས་ནས་ད་བོད་སྒང་པ་སྣེ་གདོང་བཟུང་འགྲོ་མི་ངག་རྐང་བ་ཐོག་ལ་ངག་ལངས་ཐུབ་པ་དེ་ནི་ཡང་གླང་རེད། གླང་ཨེ་ནི་ཡ་ཆད་སོང་ནས་ད་ཨ་མྱེས་ཟངས་ཆུང་འདྲེ་སྐོར་གྱི་རྒྱུད་པ་དང་། དེ་ནས་དེ་མིན་ལི་གི་ད་ཨ་ན་གླང་ཚང་ཚོ་གླང་རུ་ཚོ་ལ་ལ་ལ་ར་ལབ་ད་གླ་ང་ས་བཞག་གླང་ལ་ལ་ལ་ག་ལབ་ད་གླ་ང་བཞག་གླང་ཚོ་འབུ་ལ་རེད། དེ་ནས་དེ་ལ་གླང་གི་ད་གནས་དྲུག་དང་གླང་གི་ལུང་ཆེན་18་ཚོ་འོས་རྒྱུ་དེ་གས་ནི་ད་ད་ར་ང་གི་གི་ས་ཡི་རྒྱ་ཆུང་ལ་ཙ་བཞག་བཞག་ན་གླང་རེད། ད་དཔེར་ན་ནག་ཆུ་སོག་ཤུག་སོག་ཤིང་དེ་ནས་ཆབ་མདོ་ལ་སོགས་པ་ཡུལ་ཤུལ་ཨེ་རེད། ཆུ་དང་ཚང་མ་དེ་ནི་དེ་ནས་གླང་གི་མངའ་རིས་ལ་གཏོགས་བསྡད་ལེ་ར། ད་དེ་རི་ར་གི་དཔོན་ཆེན་དེ་རི་ར་རེད་སྡོད་ལེ་རེད། དེ་ནས་དེའི་ཕ་ཨ་མྱེས་འདྲ་མཛད་ནི་ད་ཨ་མྱེས་ཟངས་ཆུང་འདྲེ་སྐོར་རེད། དེ་ད་གླང་གི་ད་ངོ་མ་བླ་མ་དངོས་པོ་ད་སྒྲུང་ཡག་མིན་པ་དངོས་པོ་མི་ཡི་ད་ཐོག་ནས་མིང་འོས་པ་དང་བླ་མ་ཡིན་པ་ད་དེ་ད་ངོ་མ་ཨ་མྱེས་ཟངས་ཆུང་འདྲེ་སྐོར་དེ་རེད་འདོད་ལེ་རེད། དེ་ནས་དེའི་བརྒྱུད་པ་བ་ཡོང་དུས་ད་ར་ཡོ་བའི་དགེ་ལ་གྲོང་བ་དེ་ལ་ཨ་མྱེས་ཟངས་ཆུང་འདྲེ་སྐོར་གི་ཟློས་གར་ཚོ་ནི་ད་ཟློས་གར་ད་གེ་སར་གི་ཟློས་གར་དེ་གས་ལ་འཁྲབ། དེ་ནས་ཨ་མྱེས་ཟངས་ཆུང་འདྲེ་སྐོར་གི་ད་གླང་གི་གེ་སར་གི་ད་དེ་ནས་རྟ་རྩེད་ཆེན་མོ་ཚོ་རྩེད་མོ་རྩེ་རྒྱུ། དེ་ནས་ཨ་མྱེས་ཟངས་ཆུང་འདྲེ་སྐོར་དང་གེ་སར་གཉིས་ཞུ་བ་ཞུ་ལེན་ཚོ་ནི་ཆུ་ཨ་སར་ཞུ་བ་ཞུ་ལེན་ཟེར་ས་རྩེད་མོ་རྩེ་ས་དེ་གས་ཀྱི་རྒྱུན་མ་ཆད་པ་འོས་རྒྱུ་དེ་ནི་ད་ར་ད་ལྟར་ནས་ཀྱི་ལྟར་ན་གི་ཡོ་གའི་གི་འོས་ས་དེ་ན་རེད་འདོད་ལེ་རེད་ལ། དེ་ནས་དུ་རུ་བའི་ཁོང་གི་བརྒྱུད་པ་དེ་ཧ་ཅང་མི་རླབས་ཆེན་པོ་གཟི་བརྗིད་ཆེན་པོ། ད་དུ་རུ་ར་གི་དེ་ནས་མི་དེ་དེ་ནས་ནང་ཆེན་སྦས་ཡུལ་རྫོང་ནི་ད་ནང་གི་སྣོད་བཅུད་ལ་གཞན་དང་མ་འདྲ་བ་དངོས་པོ་འོས་རྒྱུ་ངོམ་རིན་ཡོད་པ་ད་མི་སྣ་གཅིག་གཙོ་ཆེ་བ་དེ་ནི་ད་སུ་ཁེ་ཡ་མདོ་དབུས་ཁམས་གསུམ་སུ་ཁེ་ཡ་མི་ཤེས་དོ་མེད་པ། ཨ་མྱེས་ཟངས་ཆུང་འདྲེ་སྐོར་དང་དེའི་བརྒྱུད་པ་དེ་ནི་གླང་ཁམས་པ་གོ་ཆ་དེ་འདྲ་བཞིན་ཅན་གྱི་དེ་ནི་ཁོང་ནས་བརྒྱུད་སོང་ནས་དེ་གས་ད་ཚང་མ་ནི་ང་ཚོའི་ས་ཡུལ་ནས་བརྒྱུད་སོང་སྦས་ཡུལ་ད་ནང་ཆེན་ནས་བརྒྱུད་སོང་ལས་ཀྱི་མི་སྣ་གཙོ་ཆེ་བ་ད་དེ་གས་འདྲ་རེད་ད། དེ་ནི་རྫོགས་རྒྱུ་དེ་སུམ་པ་གི་རྫོགས་ལ་རེད་དེ་བཟུང་རྒྱུ་དེ་གླང་གི་བཟུང་སོང་ནི། རྒྱལ་མོ་འབྲུག་པ་གི་གསུང་གི་ད་ལས་ད་སུམ་པ་གི་རྒྱལ་པོ་དེ་གི་བཟུང་རྫོགས་ལ་རེད། དེ་ནི་བཟུང་རྒྱུ་དེ་ངོ་མ་དགོས་ནི་ད་གླང་གི་བཟུང་ལ་རེད་ཟེར། གླང་གི་གནས་དྲུག་སྐྱེ་ས་ཆ་དེ་ནི་ད་ཡོ་གི་གི་རྫོགས་ལ་དེ་ལ་ད་སྣེ་ཧ་གསུམ་དྲུག་འབུལ་རྒྱུ་ད་ད་ཁྱུག་ད་རྫས་ཤ་ནི་ད་ཀ་ཁ་ག་དེ་གསུམ་ལ་ལ་ལ་གི་ཡོ་གི་སྟེང་ཚོ་ལ་ལ་གི་ཡོ་ཁ་ཚོ་ཁ་ལ་ལ་གི་ཡོ་གི་ཚོ་ད་དེ་རིང་འདྲ་ར་རྫོགས་འདུག་ནི་དེ་ནས་དེ་གསུམ་དེ་རྫོགས་འདུག་རེད། དེ་གནས་དྲུག་སྐྱེ་ས་ཆ་རེད། གནས་དྲུག་དེ་རྫོགས་འདུག་སྐྱེ་དེ་ག་རེ་ལ་ཐོག་ཤི་ད་རྫས་ཤ་ན་ གནས་ཀ་དྲུག་དེ་ཁྲི་དཔོན་དེ། ཅི་ཝེ་ཧི། ཨོ། ད་ཨ་ན་པ་ཧོ་ལེ། ཅི་ཝེ་ཧི། འདན་རག་ཐག་འདན་རག་ཐག་ཛོ་རུས་སྡེ་དགེ་གི་དེ་དང་དེ་ན་རེད་ད། ཆ་མཁར་མ་ཛོ་རུས་ད་ཧྲ་པི་ཛ་ཆགས་ས་དེ་རེད་ད། དེ་ནས་དུ་རུ་ཟེར་འོང་དུས་ལྷོ་སྟག་ཤོག་ཛོ་ཅི་དེ། སྟག་ཤོག་དེ་ངོ་མ་གི་སྟེང་ནས་ད་ཕི་རི། བྱང་སྔོན་ཆུ་ལ་འོག་བསྡད་ལེ་འདྲ། དེ་ནས་སྟག་པ་ཚ་རྫོང་འདུག་ཅི་དེ་ད་གནས་ས་འདྲ་དེ་རྩིག་པ་ཨིན་བསྡད་ལེ་རྒྱུ་མཚན་འདྲ་དུ་རུ་འོག་ད། དེ་ནས་དེ་འོས་དུས་དེ་ལ་ད་ང་ཚོ་གི་དེ་ནས་ཨེ་རི་སུམ་པ་ལ་འབྲེལ་བ་ཆེན་པོ་ཅིག་འོས་རྒྱུ་དེའི་གནས་གྲོགས་ཁྲི་སྐོར་དེ་ནང་ཆེན་རྒྱལ་པོ་གི་བདག་ཏུ་བཟུང་ནས་དུ་རུ་ཟེར་ཡོང་དུས་སྔོན་ནས་སུམ་པ་གི་བཟུང་སུམ་པ་དེ་གླང་གི་བཟུང་གླང་དེ་ནང་ཆེན་རྒྱལ་པོ་གི་བཟུང་ཡོང་དུས། དེ་ནས་སུམ་པ་གི་དེ་ནས་མཆོད་བརྒྱད་ཚོ་ནི་ད་གདུང་འབུམ་ཆེན་པོ་བརྒྱད། ད་འོ་ལེ་རེད་འབུལ་སྡེ་ཆེན་པོ་མ་དེ་ལ་ནག་གི་ཚ་སོང་རེད་ནག་གི་དཔེ་ནི་གཏོམ་བསྡད་ལེ་འདྲ་ད་དེ་འདྲ་ཅིག་རེད་ཚ་ནི་དུ་རེད་ད་དེ་གའི་ཆ་ཚང་མ་པ་འོ་རེད། དེ་ནས་དེ་བས་ཡོང་དུས་དེའི་གདུང་འབུམ་དེ་རེ་རེ་བཞིན་དུ་ད་ངོ་མ་གི་ལ་ལ་གི་སུམ་པ་རེད་ཚོ་རེད་ལ་ལས་སྲིད་པ་སྤོང་རེད་ཚོ་རེད། འོ་ལ་ལས་མ་རེད་མ་རེད། འོ། སྟོད་གླང་སྲིད་པ་མཆེད་བརྒྱད་ཆགས་ཤོར་རེད་ཟོར། དེ་ནི་ངོ་མ་སྔ་ཚན་འདྲ་ཡིན་ན་ད་དེ་མ་གཏོགས་གི་བཟོ་རྒྱུ་ཡོད་མ་ཡོད། དེའི་ནང་ནས་དེ་ནི་ད་ཨ་རེ། རྒྱ་ཤུག་སྟག་པ་ཚ་བཟོ་རྒྱུ་དེ་རེད། ད་ལྟར་ན་གཉིས་པ་དེ་ལ་གནས་གྲོགས་ཁྲི་སྐོར་གཉིས་པ་ལ་ད་མཆིས་ནི་ད་ཉིན་ཚག་སེབ་ལེ་ས་གི་ས་ཆ་དེ་རེད་འདུག་ད་དེ་མི་སྣ་གསལ་པོ་མི་དེ་གའི་ཚང་མ་དེ་ད་གནས་ས་གནས་ཡུལ་དེ། འོ་ཡོ་གི་གི་ལྟར་ན་གི་ཡོ་གི་གི་དེ་རེད་དོ་ལེ། དེ་ནས་དུ་རུ་བའི་འོང་དུས་དེ་ནས་སྤྱན་སྔ་གྲགས་པ་འབྱུང་གནས་རྫོང་ནི། འོ་ད་ཕ་བྲག་གི་གདན་ས་ཉིན་དུས་རྒྱལ་འབྱོར་ལ་དགའ་ལི་སོང་འདུག་མ་དེ་སྤྱན་སྔ་གྲགས་པ་འབྱུང་གནས་དེ་ཡང་འཁྲུངས་ས་ང་རང་ཚོ་གླང་གི་ས་ཆ་ད་ཡོ་གི་གི་རྫོ་ས་དེ་ན་རེད། ཡང་སི་ཏུ་སྐུ་ཕྲེང་བཞི་པ་མི་འཁྲུགས་ཆོས་ཀྱི་གོ་ཆ། དེའི་བླ་མ་ཆེན་པོ་མི་དེ་ཡང་ང་རང་ཚོ་ས་ཆ་ལ་འཁྲུངས་བསྡད་དོ། ནང་ཆེན་རྫོང་ལ་ལོ་རྒྱུས་ཐོག་དུས་རབས་ངེས་ཅན་ཞིག་ཏུ་སེར་སྐྱ་ཕོ་མོ་ཚང་མ་དཀར་པོ་དགེ་བའི་ལས་ལ་འགྲུས་ཤིང་སྒྲུབ་པ་ཉམས་ལེན་ལ་གཞོལ་བ་དང་། སྒམ་ཆེན་གྱི་རི་གང་སྒམ་ཕྲུག་གི་ཐང་གང་ཞེས་པའི་གཏམ་དཔེ་བྱུང་བས། གནས་དེ་ལ་སྒམ་སྟོད་ནང་ཆེན་ཞེས་གྲགས་པ་དང་། ཁྱད་པར་དུ་གྲུབ་ཐོབ་ཚ་ལུང་འཇུ་སའི་གནས་གཞི་གལ་ཆེན་ཞིག་ཏུ་གྱུར་ཡོད། བོད་ཀྱི་ལོ་རྒྱུས་དང་གླིང་གེ་སར་རྒྱལ་པོའི་བླ་མར་གྲགས་པའི་ཨ་མྱེས་བྱང་ཆུབ་འདྲེ་བཀོལ་ཡང་ནང་ཆེན་དང་འབྲེལ་བ་ཟབ་མོ་ཞིག་ཡོད། འོ་ན་ནང་ཆེན་དུ་བློན་ཐིག་གི་མི་སྣ་གྲགས་ཅན་ཅི་འདྲ་བྱུང་ཡོད་རྒྱུ་རེད་ཟེར་ན། ད་གླིང་གི་སྐབས་དེ་ལ་དཔའ་ཐུལ་30་ཡོངས་སུ་རྫོགས་པ་འབྲེལ་བ་ཡོད་རྒྱུ་དང་། དེ་མ་ཚད་ཅན་གྱི་དེའི་ནང་ནས་འབྲི་དགའ་བདེ་ཆོས་སྐྱོང་བེར་ནག་འབྲེལ་བ་ཡོད་རྒྱུ། འོ་ལྡོང་བེ་རི་ཉི་མ་རྒྱལ་མཚན་ལ་འབྲེལ་བ་ཡོད་རྒྱུ། ར་ལོ་སྟོན་པ་རྒྱལ་མཚན་ལ་འབྲེལ་བ་ཡོད་རྒྱུ། ཡིན་ཡང་དེ་ནས་ང་ཚོ་གི་མ་ཡུམ་འགོག་བཟའ་ལ་འབྲེལ་བ་ཡོད་རྒྱུ། ད་མི་སྣ་གཙོ་ཆེ་བ་འདྲ་མཛད་ལེ་འདྲ་ད་དེ་གའི་ཚང་མ་ལ་འབྲེལ་བ་ཡོད་ལ། དེའི་འབྲེལ་བ་དེ་འོ་ཚ་རུས་ད་ནང་ཆོས་ཀྱི་སྟེང་ནས་ང་ཚོ་སྒོམ་སྡེ་རྫོང་དུ་སྒོ་སྐྱེས་དེ་བླ་མ་བླ་ཆེན་ལ་ཙི་ཙི་གྲངས་མང་རེད། ཙི་ཙི་གྲངས་མང་འགྲོ་མགོན་སངས་རྒྱས་ཡེར་པ་ཡིན་ན་འདྲ། ཁམས་པ་སྐུ་ཞབས་ཀྱི་གོང་འོག་གི་གོང་མོ་ཡོངས་སུ་རྫོགས་པ་དང་། དེ་ལ་སོགས་པ་ཅན་གྱི་ད་ང་ཚོ་གི་གཏེར་སྟོན་མང་པོ་འབར་བ་རྡོ་རྗེ་དང་མཆོག་གྱུར་གླིང་པ་དེ་ལ་སོགས་པ་ཅན་གྱི་དེ་ནས་གཏེར་སྟོན་མང་པོ་ཅིག་ང་རང་གི་ས་དེ་ན་བཞུགས་ནི་དེ་ནས་བྱ་བ་མཛད་རྒྱུ་དེ་ད་གཙོ་བོ་ར་གི་ད་དེ་རིང་འདི་ར་གི་སེམས་ཅན་གྱི་སྟེང་ནས་ད་དུ་རུ་ད་གཉིས་པའི་སྟེང་ནས་དེ་ནས་ང་རང་ཚོ་ད་ཨ་རི་ཆུ་ཆེན་པོ་དེ་གའི་ལ་མཚོན་བཞག་ན་ད། ཆུ་ཆེན་པོ་ལྔ་ད་རེས་ཞུས་པ་ནང་ལྟར་དེ་ད་དེ་ནས་འབྲི་དགའ་བདེ་ལ་ཆ་མཚོན་བཞག་ན། དཔེར་ན་འབྲི་དགའ་བདེ་ཆོས་སྐྱོང་བེར་ནག་ཟེར། དེ་གའི་ད་སྐྱེ་བ་སྐྱེ་རྒྱུད་རྫས་ལས་འདྲ་རྩ་ཤེས་བཞག་ན། འབྲི་དགའ་བདེ་ཆོས་སྐྱོང་བེར་ནག་དེ་ཁོང་གི་བེར་ནག་པོ་མནབས། ཞྭ་ནག་པོ་མནབས་བསྡད་ལ། དེ་ནང་ཆེན་དེ་འབྲི་སྡེ་ནང་ཆེན་གྲྭ་ནང་བཟོ་ན་འབྲི་སྡེ་ནང་ཆེན་གྲྭ་ནང་དེ་ལ། དེ་ནས་ཁོ་ལུགས་སྲོལ་དེ་གོས་དེ་ཕྱི་ད་ནག་པོ། འོ། བུ་མོ་ཡིན་ན་པང་ཁེབས་ནག་པོ། འོ། ཞྭ་དང་ལ་སོགས་པ་རྒྱན་གོས་ལ་སོགས་པ་དེ་དེ་ནི་ཚང་མ་གི་ནག་པོ་རྒྱག་རྒྱུ་དེ་འབྲི་སྡེ་ནང་ཆེན་གྲྭ་ནང་གི་ཁྱད་ཆོས་གཙོ་ཆེ་བ་ཙིག་དེ་རེད་འདོད་ལི་རེད་ལ། དེ་ནས་གཉིས་ནས་ད་འབྲི་གི་སྔགས་པ་དེ་བརྒྱུད་པ་དེ་ནང་ཆེན་ལོས་ལ། སྔགས་པ་ད་ཨ་མྱེས་དགུ་རྫོགས་ནི་རྫ་རྒྱུད་ཨ་མྱེས་དགུ་རྫོགས་ནི་ཆགས་སྡོད་ལི་རེད། དེ་ནས་དེ་གའི་ལ་ཡང་གཏམ་དཔེ་མང་པོ་ཅིག་འོ་རེད། ད་དཔེར་ན་ནང་ཆེན་རྒྱལ་པོ་སྐབས་དེ་ལ་དེ་ལ་ར་ལ་ལ་འདྲ་དགྲ་འགོག་གི་སྔགས་ཟེར་བ་དང་། ལ་ལ་གི་སྐུ་ལ་ཤོར་སོང་ནས་དེ་འདྲ་མ་ལ་རྟ་ཚུར་སྣ་ཐུབ་ལས་ཀྱི་སྔགས་དང་། ལ་ལ་གི་དེ་ནས་ཉི་མ་ཐག་ཐོག་ཚོ་ཉི་མ་ཐག་པ་ལ་གཏོད་རྒྱུ། ལ་ལ་གི་གཡའ་མ་མེ་ལ་འབེབས་རྒྱུ། ད་དེ་ཅན་གྱི་ནུས་པ་རྐྱང་རྐྱང་འུ་ཚོ་ས་དེ་ལ་ཐུག་དུས་དེ་ལ་ད་གཅིག་གི་ང་ཐུབ་གཉིས་ཀྱི་ཁོ་བཙན་མཛད་སོང་ལས་འདྲ་སོ་སོ་གི་སྐད་ཆ་བཤད། ད་དུར་བ་ཡོང་དུས་དེ་ནས་ན་ཉིན་གཅིག་ལ་ནང་ཆེན་རྒྱལ་པོའི་མདུན་ལ་སོང་ནས་ད་སྔགས་པ་དེ་གའི་སོ་གདམ་དགོས་ས་ད་གདམ་སྲིད་དགོས་ས་ད་བཙལ་ཡོང་དུས་ཡ་སྔགས་པ་ཐམས་ཅད་ཀྱིས་ཡང་བཤད་ལེ། དེ་ནས་ད་གཅིག་གི་ང་ཐུབ་གཅིག་ཁོ་ཐུབ་ཟེར་འདུག་ད་སུ་ཐུབ་ཡང་ནང་ཆེན་རྒྱལ་པོ་གིས་ད་བཤད་ཡོང་དུས་ཁྱེད་ཚོ་ཚང་མ་ང་ཚོ་རྟ་བདུན་མ་ནི་ཡོད་ས་དེ་ཆུ་མགོ་དེ་ན་སོང་འདུག་ན། སི་ཧོ་མི་རེ་རེ་གི་སི་ཧོ་རེ་རེ་འཁོར། དེའི་ནང་ལ་ཆུ་ཆུ་འདུག་ན་སི་ཧོ་ནང་ལ་ཆུ། སི་ཧོ་ནང་ཆུ་འཚོ་དཀའ་མོ་རེད་ད། ད་སི་ཧོ་ནང་ལ་ཆུ་ཆུ་འདུག་ན་ཁྱེད་ཚོ་ཚང་མ་དེ་ནས་ང་ཚོ་གི་ཕོ་བྲང་རྩ་ལ་སེང་ཤོག་དེ་ནས་ཨ་ན་ཆུ་སུས་ཐག་ཙག་མ་ལོག་སེང་ད་ན། དེ་ནས་དེ་སྔགས་པ་མཆོག་ཏུ་གྱུར་པ་ཡིན་གསུངས་དུས། དེ་ནས་སྔགས་པ་གཅིག་གིས་ཡང་ཆུ་ལོང་བའི་མི་ནི་ད་དེ་ན་དེ་རེད་སོ་དེ་དེ་ན་ཕར་དེ་ནས་སྐྱོར་བཞག་ལ། དེ་ནས་དེ་ཨ་ས་དེ་ན་ཡང་གོམ་པ་སྐྱབས་བཅོལ་ས་ཚང་དེ་ན་སྔགས་པ་གཅིག་གིས་ཡང་ཙག་སེང་ཡོང་དུས། འོ་དེ་ན་ཨང་ཆུ་དེ་ཡོད་ས་ལ་གོམ་པ་སྐྱབས་བཅོལ་ས་ལ་ཁོས་ཚོ་ལས་ར་ཐོང་ལ། དེ་ནས་དེ་ན་དེ་རེད་སོ་རང་དེ་ན་ཆུ་མགོ་ཙག་སོང་ལ། དེ་ནས་སྔགས་པ་གཅིག་གིས་དེ་ནས་ཨ་ཙི་ཁོ་རང་ལམ་སེང་ས་ལ་འཁོར་ཐུབ་ལ། དེ་ནས་ཡང་སི་ཧོ་ནང་ནས་ཆུ་དེ་ཞང་ཤོར་དུས། དེ་ནས་དེ་ནའང་ཆུ་མགོ་བཙག་བས་སོང་ལ་དེ་གཏམ་དཔེ་དེ་འདྲ། དེ་ནས་ད་དགོན་པ་ཆེ་ཡ་ད་སྔགས་པ་རྫོགས་ལ་ང་ཚོའི་ས་ནས་དགོན་པ་རྫོགས་ལ་ཨ་མྱེས་རྫོགས་ལ་མིང་གསུམ་བཏགས་ལ། དེ་འདྲ་ཡིན་ན་དེ་ནས་བཙག་གི་ད་འདི་གང་རྩ་ལ་ད་ཁྲག་ཁྲག་ཁོ་རང་སི་ཧོ་ནང་ད་དེ་རྫ་ཨ་མྱེས་རེད་རྫོགས་སྤྲུལ་འདྲ་ད། དེ་ནས་དུ་རུ་རེད་འོང་དུས་དེ་ནས་ད་དགོན་པ་སྒོམ་རྒྱུད་མ་ཆད་ད་འདྲ་ཡི་རྒྱུད་རྫོགས་དུས་ད་ང་ཚོ་ལ་རྒྱུད་པ་དེ་འདྲ་ལས་ར་འོ་དེ་ལས་རྒྱུ་མཚན་ནང་བཅུད་ཀྱི་སྟེང་ནས་ད་མི་སྣ་གྲགས་ཅན་དེ་འདྲ་ལས་ར་འོ་ལ་རེད་ལ། དེ་ནས་དེ་འདྲ་འོ་དུས་དེ་ལ་དེ་ནས། དཔེར་ན། ད་ནང་ཆེན་རྒྱལ་པོ་འདྲ་ར་ཆ་བཞག་བཞག་ན་ཁོང་ནི་ཆོས་རྒྱལ་འདྲ་བའི་འདུག་རུ་དེ་ནས་དེ་གྲ་མ་ཅིག་གི་དེ་ནས་རྩེ་ཡི་སྟེང་ནས་མ་འབྱུང་སོང་ལས་འདྲ་སྒོམ་སྡེ་ནང་ཆེན་གྲྭ་ནང་25་རྫོགས་ནི་ད་དུ་རུ་འོ་ལ་རེད་ལ། དེ་ནས་ད་ར་ད་ང་ཀ་ནས་པར་ཅིག་སྟོན་རྒྱུ་ཡིན་ལ། དེ་པར་དེ་ད་ཨ་རེ་འདྲ་ཆ་བཞག་བཞག་ན་ད་ཅི་དབེ་ཧ། རྫོགས་འདུག་རྒྱུ་དེ་པར་དེ་ད་ཨ་རེ་རེད་ཅེས་དབེ་ཧ་རྫོགས་དབེ་ཧ་ཁ་ལ་ད་ར་སྤྱི་ཁྱབ་གོང་རེ་ཆགས་ཚོར་དེ་རེད་ལ། དེ་ནས་ཨ་རེ་འདྲ་ར་ཆ་བཞག་བཞག་ན་ད་ང་ཚོ་ལ་གླང་དང་སུམ་པ་ཆུ་ཟླ་འོ་དེ་སུམ་པ་སྐྱིད་རི་སྨུག་པོ་རྫོགས་འདུག་རྒྱུ་དེ་ཨ་རེ་རེད་ལ། ཨོ། དེ་ནས་ཨ་རེ་འདྲ་ཆ་བཞག་བཞག་ན་དེ་ནས་གཏམ་མཁར་མ་རྫོགས་འདུག་རྒྱུ་དེ་ས་ཆ་དེ་ཨ་རེ་རེད། དེ་ནས་སྦས་ཡུལ་ནང་ཆེན་དང་འབྲེལ་བའི་ད་སྦས་པའི་སྣོད་བཅུད་ཀྱི་ད་དེ་ལ་དཔེ་ཞིག་བཞག་བཤད་བཞག་ན། དེ་ནས་ང་ཚོའི་ས་ལ་ཡང་གཞན་དང་མ་འདྲ་བའི་དེ་ནས་གླིང་གི་མི་སྣ་ཡང་ད་ར་གདུང་རྒྱུད་ཡོད་པ། གནའ་རྫས་ཡོད་པ། གནའ་ཤུལ་ཡོད་པ། མཁར་ཤུལ་ཡོད་པ། ས་མིང་མི་ལ་ཐོགས་བསྡད་ལི། མི་མིང་ས་ལ་ཐོགས་བསྡད་ལི། ད་དེ་འདྲ་གི་དེ་ནས་གདོང་དཔེར་ཉི་མ་རྒྱལ་མཚན་རྫོགས་ནི། ད་ཉི་མ་རྒྱལ་མཚན་ཡང་རྫོགས་ལ་གདོང་སེང་ཁྲི་ཅན་རྫོགས། ད་གནའ་སྔ་མོ་ནས་ད་ཕལ་ཆེར་ལོ་1000་ནས་སྔོན་ཟིན་ནས་དེ་ནས་ད་ག་དུས་ད་དེའི་སེང་ཁྲི་དུ་འོས་མེད་དེ་ང་ཚོ་གི་གསལ་པོ་ཅིག་ཤེས་མ་སོང་སྟེ། དེ་ནས་ད་ཨ་རེ་58་ལོ་མ་རེད་སྐོར་དུ་ལ་དུས་ནག་ལ་ད་སེང་ཁྲི་བཙུགས་འདུག་མི་དེ་ནི་ནང་ཆེན་ཡོངས་ནས་དེ་ནས་ཡོངས་གྲགས་ཀྱི་གདོང་སེང་ཁྲི་ཅན་རྫོགས་ནི་ད་གོ་མྱོང་ཡོད་པ། རིག་མྱོང་ཡོད་པ། མཐོང་མྱོང་ཡོད་པ། ད་དེ་རི་ར་གི་ཁྱིམ་གཞི་རེད་འདོད་ལེ་རེད་ལ། དེའི་ཁྱིམ་གཞི་དེ་ལ་ད་ལྟ་ལ་ཆ་ཤོང་སོང་ཤ་ན། ད་མི་རབས་42་ཙམ་ཞིག་རེད་འོ་ལེ་རེད། དེ་ནས་མི་རབས་42་དེ་ལ་དེ་ནས་ད་གདོང་ཚང་གི་བཀའ་བསྟན་འགྱུར་གཙོས་ཟེར་པ་གི་དེ་ནས་བཀའ་འགྱུར་དེ་ལ་ད་ངས་ཞུས་པ་ནང་བཞིན་དེ་ནས་བཀའ་འགྱུར་དེ་གི་དཔེ་མ་ཟད་སོང་ལེ། དེ་བཀའ་འགྱུར་དེ་ནས་སྣེ་ལ་ཡང་གདོང་སུ་མ་སུ་ཟིག་མཛད་སོང་ལེ་འདྲ། གདོང་བཟའ་མ་ཧྲང་དབྱེ་བརྒྱད་མཛད་སོང་ལེ་འདྲ། ངོ་མ་ཞིབ་པར་བལྟས་ན་ལྟ་རྒྱུ་ཡོད་པ། དེ་ནས་དེ་པོ་ཧྲི་རེ་རེ་ལ་མི་ཁ་རུ་བའི་ཨ་ཅག་འོང་དུས་མ་ཆག་ལེ། མི་ཁ་ད་ཁས་ལེན་གི་དགོས་ནི་དུས་ལོག་ཅག་འོས་མི་མེད་ལེ། ད་དེ་འདྲ་གི་དེ་ནས་པོ་ཧྲི་400་500་འོས་རྒྱུ། ད་ དེ་ནས་དེ་ཁོང་ཚང་གི་ལོ་རྒྱུས་ལ་ད་ནང་ལ་ཆི་ཟིག་ཡོད་རེད་ཟེར་བཤད་ན། རི་གདོང་གདོང་རེ་མགོ་ལ་ཨ་དཀར་པོ་ཅིག་ཡོད་པས་ན། དེ་ནས་གདོང་ཚང་བཟོ་ནི་དེ་ནས་ད་ལ་ཡིན་ཟེར་ཡོད་རེད། ད་ངོ་མ་དགོས་ནི་ག་ནས་བརྗོད་ཆོག་རེད་ཟེར་ན། གདོང་དེ་གདོང་ར་ཁྲ་རུ་ཁྲ། དེ་ནས་ནི་གདོང་དེ་རྒྱས་ཡོང་རེད། དེའི་གདོང་དེ་ལ་སྨུག་པོ་གདོང་དང་ཡི་གེ་ཨ། མ་བྲིས་གོང་ནས་བཀྲ། མ་བཏོག་གོང་ནས་ཆེ། ཆེ་བ་ཡོན་ཏན་བཞི་ཡི་སྒོ་ནས་བཤད་རྒྱུ་ཡོད་ལ་རེད། དེ་ནི་དེ་ནས་ད་ལྟ་སྐབས་སུ་བབ་པ་བས་དུས་གདོང་ཚང་དེ་གདོང་བེ་རི་ཉི་མ་རྒྱལ་མཚན་གྱི་གདུང་རྒྱུད་དེ་ནས་སར་ད་མ་ཆད་པ། ཁོ་ངོ་མ་ཟམ་མ་ཆད་པ་བཟུང་སྡོད་པ། དེ་ནས་ད་ར་ས་ལ་གདོང་རི་དགའ་རྫོ། དེ་ན་དགའ་རྒྱ་མོར་དེ་ས་ལ་གདོང་རི་དགའ་རྫོ་ཞིག་ད། དེ་ནས་མི་ལ་གདོང་ཚང་རྫོ། ད་ལྟ་དངོས་སུ་འོས་ལི་ལ་དེ་ནས་གདོང་ཚང་དེ་ཁོང་རྣམ་ཚང་གི་ལོ་རྒྱུས་ནང་ལ་ཆ་བཞག་བཞག་ན། དེ་ནས་རྒྱ་དཀར་ནག་གི་དྲིན་སྒྲུང་ད་དུ་རོགས་ཟེར་ཡོང་དུས་ཨ་ཚ་འགྲོ་ནི་བྲིས་ད་ཁྱི་བྲིས་རྒྱ་ཤིག་ཤོག་འོས་ལི་ད་དེ་འདྲ་མ་དུས་ནས་རྒྱལ་ལི་སྐབས་སུ་ལ་ད་སུག་པོ་ཅིག་ཆགས་ས་རེད། དེ་ནས་དེ་ག་དེ་ནས་མི་གས་ནས་རྒྱ་ད་རྩེ་འདོན་ནས་ཇ་དང་། ཨོ་རས་གུར་དར་གུར། ཨོ་དེ་ལ་སོགས་པ་ཅན་གྱི་དེ་གའི་ཚོར་ཕེབས། བལ་ཡུལ་ནས་དེ་ནས་ཡི་གེ་ཚོར་ད་གསེར་དངུལ་ཟངས་ལྕགས་ད་དེ་ལ་སོགས་པ་ཅན་ཕེབས་ནས་དྲིན་སྒྲུང་དེ་ཨ་ས་འགྲོ་ས་ས་ཁོག་ཨོ་གཞན་རྒྱལ་པོ་གི་འགྲོ་ས་ཡིན་ན་འདྲ། ང་ཚོ་གི་འགྲོ་ས་ཡིན་ན་འདྲ། ཚང་མ་དེ་འགྲོ་ས་ལམ་དང་དེ་གདོང་ཚང་གི་རི་གདོང་ལ་ལ་རེད། ད་རེད་ཟོ་ད་དེ་འདྲ་ཅིག་ཁོ་ཚོ་རང་གི་ཤེས་ཚུལ་ད། རྒྱ་བཟའ་བོད་དུ་ད་སྤྱན་དྲངས་པའི་སྐབས་དེ་ལ། དེ་ནས་ད་གདོང་ཚང་གི་ད་རྟ་དྲེལ་མང་པོ་ཅིག་དང་མི་རྟ་མང་པོ་ཅིག་གཡོག་རྒྱ་གཡོག་བུ་ལ་མང་པོ་ཅིག་དེ་བས་དེ་ནི་དེ་ནས་ཨེ་རེད་ད་ལ་ལ་གི་རྫོ་རུ་ཨེ་རེད་ད་ཨེ་རེད་ཉི་ཟླ་ལ་ནས་འགོ་བཙུགས་ནས་དེ་བས་ལ་རྫོ་རུ་ལ་ལ་གི་རྫོ་རུ་སར་ཁྲང་ཡིན་རྗེས་ནས་ལོ་གདན་དྲངས་ལ་རྫོ་རུ། མདོར་ན་ག་ནས་ཡིན་ཀྱང་ག་ནས་མིན་ཀྱང་དེ་ནས་ཁོང་རྣམ་ཚང་གི་དེ་རིང་གདན་དྲངས། རྒྱ་བཟའ་ཀོང་ཇོ་དེ་གདན་དྲངས་འོང་དུས་དེ་ལ་དེ་ནས་དེ་གི་དེ་ནས་ཀྱེ་དབེ་ཧ་ཁ་མ་རི་འཁོར་དེ་ལ་དེ་ནས་གདན་དྲངས། དེ་ན་དེ་ནས་རྒྱ་བཟའ་བཞུགས་ས་གདན་རྒྱལ་པོ་གི་ད་ཐང་འོག་གི་མནལ་ལམ་རྫོགས་འདུག་སྐད་དེ་ད་གཙོ་ཆེ་བ་འདུག་མི་ད་ཁོང་གདོང་ཚང་འདྲ་རེད། དེ་རུ་དེ་ནས་གདོང་ཚང་གི་དེ་ནས་མི་ན་རྒྱ་བཟའ་བཞུགས་ས་ཁྲི། རྒྱ་བཟའ་བཞུགས་ས་ད་མ་ཎི་དཔེ་སྤུངས་ད་དེ་གའི་ཕ་ན་ལོ་རྒྱུས་ཀྱི་སྟེང་ནས་ད་དཔེར་ན་འཇའ་དམར་མ་ཎི་རྫོགས་དེའི་སྐོར་ལ་ཡི་གེ་ཡོད་དོ། དེ་གའི་ཚང་མ་ད་དངོས་པོ་གི་སྟེང་ནས་རྒྱ་བཟའ་གི་དུས་ནས་ཡིན་ལ་རེད་ཟེར་ནས་ཡི་གེ་བྲིས་ཤིག་ད་ལེ། ཨོ་དེ་གའི་ད་གདོང་ཚང་གི་དེ་རོགས་སྐྱོར་དང་བསྟུན་ནས་དེ་གའི་ལ་ཚོགས་གསོག་བག་མེད་ལ་ཁི་བསྡད་ནི། དེ་ནས་ད་དུ་རུ་བས་འོང་དུས་དེ་ལ་དེ་ནས་གདོང་ཚང་གི་ད་རོགས་པ་རྒྱག་འོང་དུས་དེ་ནས་རྒྱ་བཟའ་གི་ཡང་ཇོ་སྒྲིག་དང་རྒྱ་བཟའ་གི་མཐུ་སྟོབས་ཕུ་སྟོབས་དེ་གའི་ཅན་ཐོབ་མང་པོ་ཅིག་གནང་ལི་གི་ད་བཤད་པ་དང་ལོ་རྒྱུས་དེ་ནས་དར་དཀར་དེ་གའི་དབེན་ཤ་ལི་ད་ལ་ལ་ནི་ད་ར་འཕྲོ་དང་དེ་གའི་སྐྱེས་པ་དངོས་སུ་འུ་བསྡད་ལི། དེའི་སྔོན་སུ་ནི་ད་རྒྱ་བཟའ་ལ་སྐུ་གསུང་ཐུགས་རྟེན་གསུམ་འདྲ་ར་ད་བོད་གངས་ཅན་ལྗོངས་ལ་དྲངས་འོ་རེད། དེའི་ནང་ནས་སྐུ་རྟེན་ལ་ཇོ་བོ་ཡིད་བཞིན་ནོར་བུ་དེ་དྲངས་ས། དེ་ནས་གསུང་རྟེན་ལ་རྒྱ་ནག་ཇོ་སྔོན་མ་རྫོགས་ནི་ད་ད་ར་རི་འགག་དགོན་ལ་ཡོད་རྒྱུ། དེ་ནས་ཐུགས་རྟེན་ལ་དེ་ནས་སྟེང་ཁང་རྒྱ་ནག་མ་རྫོགས་ལྟར་ན་ལ་ད་ད་ར་དངོས་པོ་འོ་བསྡད་དོ། དེ་ནས་མེད་ཚིག་ད་དེ་གའི་རིགས་སུ་ད་ར་ཨ་ཞིག་ཉམས་གསོ་འདྲ་ཟེར་ཤོག་ལ་དེ་གའི་ངོས་ལ་ཡི་གེ་རྒྱ་ཆེན་པོ་རྒྱུན་རིང་པོ་བྲིས་ནས་ད་དུ་རུ་བས་ཤོག་དེ་གའི་ཚང་མ་ནི་ད་ཨ་རི་ཨ་སར་ཕྱུགས་ལོག་དེ་ཧ་མི་བཙལ་ལ་མིན་པ། དེ་ནས་ཕལ་ཆེར་དེ་ནི་དེ་ནས་གདོང་ཚང་གི་དེ་ནས་རོགས་པ་དང་བསྟུན་ནས་དེ་ནས་དེ་ལྷ་ཉི་མ་ལྷ་ས་མ་རིག་སྐོར་དུ་ལ་དེ་གའི་སྐྱིད་སོ་བས་འོ་ཇོ་བོ་གི་ད་ཞེས་ཐོག་མ་དེ་དེ་རུ་འཇིག་ཞེས་སའི་ཐོག་མ་དེ་ད་ཁོ་གི་སྲོལ་ལ་ཡིན་བཟོ་ནི་ལོ་རྒྱུས་ནང་ལ་བཤད་ད། ད་དེ་ལྟར་བས་དུས་དེ་ནས་གདོང་ཚང་རི་ནི་ང་ཚོ་ནང་ཆེན་སྦས་ཡུལ་ནང་ཆེན་གི་ཡང་བཅུད་ལྟ་བུ་དུ་ཆགས་ལ་རེད། ནང་ཆེན་ནི་བོད་བཙན་པོའི་དུས་ལ་སུམ་པའི་ཡུལ་དུ་གྲགས་པ་དང་། གནས་དེ་ནི་གླིང་སྒྲུང་གི་མི་སྣ་ར་ལོ་སྟོན་པ་རྒྱལ་མཚན་དང་འགོག་བཟའ་ལྷ་མོ། འབྲི་དགའ་བདེ་ཆོས་སྐྱོང་བེར་ནག་གདོང་བེ་རི་ཉི་མ་རྒྱལ་མཚན་སོགས་དང་འབྲེལ་བ་དམ་པོ་ཡོད་ལ། མི་སྣ་དེ་དག་གི་གནས་གཞི་མིག་མཐོང་ལག་ཟིན་ཡིན་པ་མ་ཟད། མི་རྒྱུད་མ་ཆད་པ་དུས་ད་ལྟའང་ཡོད་པར་གྲགས། དེ་ནས་གླིང་གི་གེ་སར་རྒྱལ་པོ་གི་མ་ཡུམ་མ་འགོག་བཟའ་གི་དེ་ནས་ཕ་ཡུལ་དེ་ལ་དེ་ནས་ང་གི་རྩ་བཤད། དེ་ནས་མ་འགོག་བཟའ་གི་ཕ་ཡུལ་ཡིན་གྱི་དེའི་རྒྱབ་ལྗོངས་ལ།